ཨོ། རྣམ་པ་ཚོ། ཤ་ཁྲག་གཅིག་པའི་བོད་མི་རྣམས་ལ། གསན་མཁན་གྱི་བོད་མི་རྣམས་ལ། དེ་རིང་2022ཕྱི་ཟླ་10པའི་ཚེས་6རེད་ཤག་ཁ་སང་སྔོན་མ་བསམ་འཆར་ཞིག་ཞུས་པ་ཡིན། དེ་ཡག་པོ་ཅིག་ཐོན་མི་འདུག་ད་ད་རེས་ཅིག་ཡང་བསྐྱར་བཟོ་ལྟ་ཅིག་ཞུ་ཡ་ཡིན། དེ་ག་རེ་ཡིན་པ་ཟེར་ན། ང་ཚོའི་མཆོག་ཏུ་གྱུར་པའི་བོད་པའི་རྩ་ཆེ་ཤོས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དེ་ལ་ཨ་ནི་ཟུར་ཟ་བཟོ་འདྲ་དེ་ཞུ་མཁན་དེ་ཚོ་དེ་འདྲས་མང་རུ་མང་རུ་འགྲོ་གི་ཡོད་པའི་བཟོ་ལྟ་རེད་འདུག་ཟེར་གྱི་ནི་གསུང་མཁན་འདུག་ད་ཟུར་ཟ་དེ་དེ་འདྲས་བྱེད་མཁན་བཟོ་ལྟ་དེ་འདྲས་ཡོད་འདུག་གས་མི་འདུག་གས་ཅིག་རོབ་ཙམ་ཅིག་ལྟ་དུས་དེ་འདྲས་ཡོད་པའི་བཟོ་འདྲ་ཅིག་འདུག་ག་ཏོག་ཙམ་ཡོད་པའི་བཟོ་ལྟ་རེ་ཅིག་འདུག་ག་ད་བོད་མི་མང་བརྒྱ་ཆ་དང་མ་སོང་ན་99གི་བཟོ་འདྲ་དེ། ཨ་ནི་སྐྱབས་སུ་མཆི་ཟེར་བྱས་ནས། རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་སྐྱབས་སུ་མཆི་ཟེར་བྱས་ནས། བཀའ་དྲིན་ཡོད་ཟེར་ཡས་ཅིག་རེད་བསྡད་པ་རེད། ཡིན་ན་ཡང་ད་གཞི་རྩ་ཟུར་ཟ་བྱེད་མཁན་གནང་མཁན་བཟོ་འདྲ་དེ། འདི་རེད་ད་འདི་རེད་ཟེར་ནས་ང་ལ་ནི་དེ་འདྲ་མཛུབ་གུ་བཙུགས་ཡ་མེད་དེ། ད་དེ་འདྲས་བྱེད་མཁན་ཡོད་པ་ཡིན་ན་དེ་འདྲས་མ་གནང་རོགས་གྱིས། དེ་ལ་དགོས་པ་ཅི་ཡང་མི་འདུག་ཟེར་ནས། དེ་དགོས་པ་ཅི་ཡང་མཐོང་གི་མི་འདུག་ཟེར་ནས། དེ་གནང་པ་ཡིན་ན། དེ་མ་རབས་དང་། སོ་སོ་ཡིན་ནའི་གནོད་ཡ་ཅིག་ཡོང་གི་རེད་མ་གཏོགས་བོད་སྤྱི་ལ་རྩ་བ་རང་ནས་ཕན་ཐོགས་ཡ་ཅིག་མི་འདུག་བསམ་གི། ཨ་ནི་བོད་མི་རིགས་ལ། བོད་རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ། ངོམ་ཡས་ལ་མ་སོང་། ངོམ་ཡས་དེ་ངོམ་ཡས་ཀྱི་ཐོག་ནས། ཡོན་ཏན་དང་ཆབ་སྲིད་ཀྱི་ཐོག་ནས་རྩ་ཆེ་ཤོས་དེ་སུ་རེད་འདུག་ཟེར་ན་རྒྱལ་བ་བསྟན་འཛིན་རྒྱ་མཚོ་རང་རེད་བསྡད་ཡོད་རེད། དེ་ལས་ལྷག་སུ་གང་མཐོང་ཡ་མི་འདུག་ད་1959ལ་རྒྱ་གར་ལ་ཕེབས་ནས། རྒྱ་གར་ལ་ཕེབས་ནས་ལམ་སང་དང་པོ་དེ། སྔོན་མ་བོད་གཞུང་གི་ཕྱག་ལས་གནང་མྱོང་ཡོད་པ། བོད་རང་དབང་རང་བཙན་ཡོད་པའི་སྐབས་ལ་ཕྱག་མྱོང་གནང་མྱོང་ཡོད་པ། སྐུ་དྲག་ཉམས་མྱོང་ཡོད་མཁན་ཚོས་ལམ་སང་1959ལ་བོད་གཞུང་ཟེར་མཁན་དེ་བཙུགས་རེད་པ། རྒྱ་གར་གཞུང་གི་མཉེས་པོ་ཡོད་ན་མེད་ན་བོད་གཞུང་ཟེར་མཁན་དེ་བཙུགས་པ་རེད་པ། དེ་ལ་བོད་གཞུང་ཟེར་ཞུས་པ་རེད་པ། ཁོང་ཚོ་གི་སྐུ་ལས་བརྒྱབ་ནས་བྱུང་བ་ཅིག་རེད་ད། ད་གཞུང་གི་རྒྱུ་དེ་གི་ལ་དེ་བཙུགས་ནས་ག་རེ་བྱས་ནས་བཙུགས་རེད་ཟེར་ན། བོད་པའི་མི་དེ་ལ་བོད་པས་བདག་པོ་རྒྱག་དགོས་འདུག་བོད་པའི་མི་དང་མི་རྒྱལ་བ་དེ་ཡིན་དུས་ག་རེ་བྱེད་དགོས་འདུག་ཟེར་དུས། བོད་པའི་མི་ལ་གཞིས་ཆགས་བཙུགས་དགོས་འདུག་ཟེར་ནས་གཞིས་ཆགས་བཙུགས་པ། སློབ་གྲྭ་བཙུགས་དགོས་འདུག་ཟེར་ནས་སློབ་གྲྭ་བཙུགས་པ། དེ་གི་ག་རེ་ཡོང་གི་རེད་ཟེར་ན་ཆོས་དང་རིག་གཞུང་མ་ཉམས་པ། ཨ་ནི་བོད་པའི་སློབ་སྦྱོང་དེ་བོད་པས་གི་སྤྲད་ཐུབ་ཡ་ཅིག་འདུག་ཟེར། ཨ་ནི་དགོན་པ་མེད་ས་ལ་དགོན་པ་བཞེངས། ད་ལ་མང་པོ་ཅིག་ད་བླ་མ་སོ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 ་གི་སྐུ་ལས་བསྐྱོན་བྱས་བཞེངས་ཡོད་རེད་དེ། ཡིན་ན་ཡང་ཆོས་དོན་ལས་ཁུངས་ཟེར་དེ་དང་པོ་བཙུགས་ནས་ང་ཚོའི་ཆོས་དང་རིག་གཞུང་ཟེར་མཁན་དེ་གལ་ཆེ་ཤོས་བྱས་ནས་ཐུགས་གནང་བ་རེད། དེ་ཚོ་དགོས་པ། དེ་ཚོ་དེ་འདྲའི་གི་ཐོག་ནས་ང་ཚོ་1959་60ཐམ་པའི་ནང་ལ་ང་ཚོའི་ངོ་ཤེས་པ་ས་དང་གནམ་མ་ཞིག་མི་འདུག་ཟེར་གྱི་བྱུང་བ་རེད་ད། ཏན་ཏན་བྱུང་བ་རེད། ས་དང་གནམ་མེད་པའི་ཨ་ནི་མི་ཕ་གིའི་ངོ་ཤེས་མཁན་ཡོད། ཕ་ནས་ཕྱིན་ཕ་ནས་འགྲོ་ན་འགྲིག་རེད། ཚུར་ཕྱོགས་ནས་འགྲོ་གི་རེད། ཁོའི་རོགས་པ་གཅིག་རེད། ཁོའི་གཅིག་རེད་གཅིག་རེད་ཟེར་མཁན་དེ་འདྲ་ཡོད་མ་རེད་ད། དེ་འདྲའི་སྐབས་དེ་ང་རང་ཚོ་གཞུང་དེ་གི་རྦད་དེ་བོད་པ་ཚང་མ་རུག་རུག་བཟོས་ནས། བོད་པ་ཚང་མ་རུག་རུག་བཟོས་ནས་ག་རེ་ཟེར་དགོས་རེད། ང་ཚོ་དེ་གའི་སློབ་གྲྭ་མེད་སར་སློབ་གྲྭ་བཙུགས། གཞིས་ཆགས་མེད་སར་གཞིས་ཆགས་བཙུགས། དགོན་པ་མེད་སར་དགོན་པ་བཙུགས། བྱས་ནས་དུས་ཚོད་ཀྱི་དབུ་ཁྲིད་གནང་མཁན་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་རེད་བ། ལས་བྱེད་མང་པོ་ད་ཡོད་སྲིད་ཀྱི་རེད་པ། དེ་རེད། དེ་འདྲ་ཡིན་དུས། ཟུར་ཟ་ཟེར་མཁན་འདི། དེ་ནས་གལ་ཆེ་ཤོས་ག་རེ་རེད་ཟེར་དེ་གཞན་དག་དེ་ག་རེ་རེད་ཟེར་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་1963ཙམ་ནས། 63ཙམ་ནས་ཨ་ནི་དམངས་གཙོ་གསོལ་རས་གནང་པ་རེད་ཟེར་གོ་རེད། དམངས་གཙོ་འདི་འགོ་བཙུགས་རེད། དམངས་གཙོ་ཚོགས་འདུ་འདི་དང་པོ་1963ནས་དབུ་བཙུགས་ནས། དམངས་གཙོ་ཡང་དག་ཅིག་ཡང་དག་ཟེར་ཡོད་མེད་རུང་དམངས་གཙོ་འདི་གལ་ཆེན་པོ་ཅིག་མཐོང་གཟིགས་ནས་དམངས་གཙོ་འདི་བཙུགས་ནས། དེ་ག་རེ་ཟེར་དགོས་རེད། ཨ་ནི་དེའི་ཐོག་ནས་རྣམ་དཔྱོད་རང་དབང་ཟེར་མཁན་འདི་ཡོང་གི་ཡོད་རེད་པ། རྣམ་དཔྱོད་རང་དབང་ཡོད་དུས་ཙམ་པ་ཨ་ནི་སྐྱོན་འཛུགས་བྱེད་མཁན་དེ་མང་རུ་ཕྱིན་རེད། ཁ་ཤས་ཀྱི་སྐྱོན་འཛུགས་འདི་དགོས་པ་ཡོད་ལ་མེད་ལ་ཡང་བྱས་རེད། དེ་ཡིན་ན་ཡང་རྣམ་དཔྱོད་རང་དབང་ཟེར་མཁན་དེ་བྱུང་བ་རེད་པ། དེ་གས་དེ་འདྲ་ཡིན་དུས་ད་ལྟ་དེ་འདྲ་ཡིན་དུས་ང་ཚོས། ག་རེ་ཟེར་དགོས་རེད་ད། ཟུར་ཟ་ཟེར་མཁན་སྦྱོར་བ་ཟུར་ཟ་ཟེར་ནས། འོ་ད་དེ་དེ་འདྲས་གནང་ན། ཨ་ནི་དེ་འདྲས་གནང་མཁན་ད་ཡོད་མ་རེད་བསམ། ཉུང་ཉུང་ཞེ་པོ་ཅིག་རེད། གནང་ན་གནང་ཆོག་གི་མ་རེད་བསམ་འདུག་ངས་བྱས་པ་ཡིན་ན་གནང་ཆོག་གི་མ་རེད་བསམ་འདུག་དེ་འདྲས་ཀྱི་སྐུ་ལས་སྐྱོན་མཁན་དེ་འདྲས་ཀྱི་རྩ་ཆེན་པོ་རེད། དུས་དེ་འདྲ། དགུང་ལོ་87སླེབས་ན་ཡང་གང་གཟབ་གང་ལེགས་གནང་ནས་གནང་གི་ནས་བཞུགས་མཁན་དེ། དེ་ལ་ཟུར་ཟ་བྱས་པ་ཡིན་ན་ཧ་ཅང་གི་མ་རབས་རེད་བསྡད་པ་རེད། ད་ཟུར་ཟ་བྱེད་དགོས་ཡ་གི་བཟོ་ལྟ་འདྲ་འདྲ་འདྲ་མཐོང་པ་ཡིན་ན་ཡང་། བསམ་བློ་ཡག་པོ་ཞིག་བཏང་ན་དེ་ལ་དགོས་པ་མེད་པ་ཅིག་གཟིགས་དགོས་རེད། ད་རྒྱུ་མཚན་ཡང་དག་ཡོད་པའི་ཐོག་ནས་ཨ་ནི་ཞུ་ཡས་བརྗོད་ན་ཁོ་རྒྱུ་མཚན་ཡོད་པའི་ཐོག་ནས་ཡག་པོ་ཅིག་ཞུ་ཡ་ཡིན་ན་ཨ་ནི་ཞུས་ན་ཡང་གཅིག་བྱས་ན་ཕན་སྲིད་ཀྱི་རེད། དེ་དངོས་གནས་དྲང་གནས་རེད་འདུག་ད་དེ་ཁག་མི་འདུག་ད་ཟེར་ཡས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་འདི་འདྲ་དེ་ང་རང་ཚོའི་ལངས་ཕྱོགས་དེ་ལྟེ་བ་དེ། ད་འདི་རེད་དེ་རེད། ཁ་ཚ་དབུ་མའི་ལམ་ལ་ཡིན་ཟེར་བ་རེད། ད་དབུ་མའི་ལམ་ལ་དབུ་མའི་ལམ་ཁོ་རང་ལ་སྐྱོན་བཙུགས་ཀྱི་ཡིན་ནའི་ངས་ཕན་དེ་སྒྲུབ་ཡ་མི་འདུག་ཟེར་བྱས་ནས་མི་སྐྱོན་འཛུགས་རེ་བྱས་པ་ཡིན་ན་བྱས་ཆོག་གི་རེད། བོད་རང་དབང་རང་བཙན་རྩོད་ཀྱི་ཡིན་ཟེར་མཁན་དེ་ཚོ་གི་མི་དེ་ཚོ་གི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་ན། དེ་འགྲིག་གི་རེད་པ། དམངས་གཙོ་རེད་པ། ཡིན་ནའི་ཁུངས་ལུང་ཞེ་དྲག་རང་མེད་པ་ཅིག་གི་ཐོག་ནས་ཟུར་ཟ་དང་སྐྱོན་སྟོན་ཡས་དེ་ཚོ་མ་རབས་རེད་དེ་རེད། ད་ང་ཚོས་དབུ་མའི་ལམ་དེ་ནི་ལམ་གསར་པ་བཟོས་ཆོག་གི་ཡོད་རེད་བསམ་གི། ལམ་གསར་པ་བཟོས་ནས་དེ་ནི་རང་བཙན་ལ་འགྱུར་དགོས་ཀྱི་འདུག་འགྱུར་དགོས་ཀྱི་མི་འདུག་དེ་གས་ཚང་མ་ང་རང་ཚོའི་བོད་པའི་དམངས་གཙོ་གི་འོག་ནས་རྣམ་དཔྱོད་རང་དབང་གི་འོག་ནས་ཁུངས་ལུང་ཡོད་པའི་གི་འཆར་གཞི་དང་བཀའ་མོལ་ཡོད་ན་དེ་གནང་ཆོག་གི་ཡོད་རེད། དེ་གི་ཐོག་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་ཟུར་ཟ་ཟེར་ཞུས་ན་འགྲིག་གི་ཡོད་མ་རེད་བསམ་གི། རང་བཙན་རྩོད་མཁན་ཡིན་རང་ང་ཡིན་ན་རང་བཙན་བློས་བཏང་རྒྱུ་ནམ་ཡང་བློས་བཏང་རྒྱུ་ཡོད་མ་རེད་ཟེར་མཁན་གྱི་མི་གཅིག་ཡིན། དེ་གི་ཐོག་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་གུས་ཞབས་མེད་པ་དེ་འདྲ་རྩ་བ་ནས་མེད། ནམ་ཡང་མེད། ཤི་ཤི་བར་དུ་ཡང་ཡོང་གི་མ་རེད། འོ་དེ་ཡིན། ད་རང་བཙན་དེ་བོད་རང་དབང་རང་བཙན་ཟེར་གི་འདི་སྔོན་མ་ལོ་སྟོང་ཕྲག་མང་པོ་གནས་པའི་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཡིན་དུས། དེ་གནས་དགོས་རེད་ཟེར་ཡ་གི་ཐོབ་ཐང་100%ཡོད་རེད། དེ་འདྲ་རེད། བསམ་ཚུལ་འདི་དེ་འདྲ་རེད་ཡིན། ཐུགས་རྗེ་ཆེ། བཀའ་དྲིན།